སྐད་ཆ་ཅིག་བཤད་བསྡད་རྒྱུ་དེ་ཅི་ཡིན་ཟེར་དང་། ད་ད་ལྟ་འདྲ་ཅིག་ནི་ཡང་ཕ་ཡུལ་ལ་དཔེ་མ་སྲིད་པ་གི་འགྱུར་བ་ཆེན་པོ་ཅིག་ཡོང་སྲིད་གི། ཁྱེད་ཚོས་གི་ཕལ་ཆེར་དོ་སྣང་བྱེད་ཐུབ་ཨེ་ཡོད་མི་ཤེས། ང་རང་འདྲ་ཞིག་ནི་དུས་རྒྱུན་འཚོ་བ་བྱེད་ས་ཁྲིན་ཏུ་རེད། ཨ་ནི་བོད་ཡིག་བོད་སྐད་དེ་ལ་ཡིན་ནམ་མིན་ནམ་ངོ་མ་རང་གི་ཟུར་ལྟ། གཅེས་འཛིན་བྱས་ནས་བཤད་ཆི་ཐུབ་བྱེད་ལས། ཐ་ན་བུ་མོ་ལ་ཡིན་ན་ཡང་ཕྱི་ནང་ཡང་འཛུལ་ཚར་སྒོ་མར་བརྒྱབ་ཚར་དུས་བོད་སྐད་མ་གཏོགས་ངོ་མ་བཤད་ལེ་མེད། ད་ན་ནིང་ནས་ཕ་ཡུལ་བཙལ་འོང་དུས་ད་སྟོང་སྐོར་བཙལ་རྒྱུ་གི་ལུང་པ་དེ་ག་འཛིན་ནས་བཤད་ཡོང་དུས་ལུང་ཁུག་ཅིག་རེད། ད་ལུང་ཁུག་དེ་འདྲའི་ཅིག་ལ་ན་ནིང་ནས་ཨ་ཉོ་ཆུང་ཆུང་སློབ་གྲྭ་འགྲོ་མེད་མཁན་དེ་ཚང་གི་ཡང་རྒྱ་སྐད་བཤད་ཡོང་འདུག་ཨ། ན་ནིང་སྤུ་གུ་ཆུང་ཆུང་ཅིག་གི་ཨ་འོ་ཕི་ཀུ་ས་མེ་ཚ་མོ་ཡི་གི་ད་མ་ཟེར་ཧ་ཟེར་རྒྱུ་དེ་བོད་སྐད་རྒྱ་སྐད་ཟེར། ངས་འདི་ད་རུང་སློབ་གྲྭ་འགྲོ་བཞིན་ཡོད་མ་རེད་པ་ཟེར་ལེ། ཡོད་མ་རེད་ཟེར། ཨ་ཙི་འདྲ་སོང་། ད་ཡིན་གྱི་མ་རེད་འདྲ་སོང་། ད་གཅིག་གཉིས་ཟིན་གྱི་རེད་སོང་། ད་ད་ལོ་འདྲ་ཅིག་ཡིན་ན་ངོ་མ་ལོ་གསུམ་བཞི་ཟིན་གྱི་རེད་དེ། ཕ་ཡུལ་གྱི་སྤུ་གུ་ཆུང་ཆུང་ཚོ། ཕ་མ་ཚོ་རྒྱ་ཡིག་རྒྱ་སྐད་ཚིག་གཅིག་མི་གོ་མི་ཚོ། རྒྱ་སྐད་མ་གཏོགས་ཚིག་གཅིག་བཤད་རུང་མི་བཟོ། ངས་བསམ་ན་ད་ང་ཚོའི་མི་རླབས་ཆེན་པོ་དེ་འདྲ་ཅིག་ཡིན་ན་ས་ཆ་གཅིག་ལ་ད་ང་ཚོའི་གི་ལས་ཀ་ཆེན་པོ་སྒྲུབ་མཁན་ཅིག་ཡིན་ན་ཉུང་ཉུང་རེད། ཡིན་ན་ཡང་ཕ་མ་ཚང་མ་ང་ཚོ་ཚང་མ་སྤྱིར་བཏང་བ་ཞིག་རེད། སྤྱིར་བཏང་བ་ཅིག་ཡིན་ན་ཡང་ལས་ཀ་དེ་ཚོ་གལ་སྲིད་མཐོང་ཆེན་པོ་མ་བྱས་ན་རྒྱུན་ལྡན་ཅིག་རེད། ཨོ་དེ་འདྲ་ཆེན་པོ་ཅིག་མ་རེད་བསམ་རེད། ཡིན་ན་ཡང་། སྤུ་གུ་ཚོ་ལ་ཁྱོད་བོད་སྐད་ཀྱི་མཐའ་ན་བཤད་ཤེས་མེད་ན། ད་ཁྱོད་རང་གི་འགན་དེ་འཁྲི་ཡས་ནི་མ་རེད། དེ་གི་ངོ་མ་ཅན་གི་དེ་དཔེ་མ་སྲིད་པ་ཚབས་ཆེན་པོ་རེད། རྒྱ་ཡིག་ཤེས་གི་ལེ་རེད། རྒྱ་སྐད་ཤེས་གི་རེད། ཤེས་གི་རེད། རྒྱ་སྐད་ཤེས་གི་རེད། བོད་སྐད་ཤེས་གི་རེད། དབྱིན་སྐད་ཤེས་གི་རེད། ཧྥ་རན་སི་ཤེས་གི་རེད། འཇར་པན་འཇར་མན་སྐད་ཡིག་ཤེས་ན་ངོ་མ་ང་ཚོའི་སྐད་རིགས་ཐམས་ཅད་ཤེས་ན་བཟོ་མེད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་རེད་ཟེར། ད་དེ་ཚོ་ཆེན་པོ་རེད། ཡིན་ན་ཡང་ད་གལ་སྲིད་ད་ལྟ་ང་ཚོའི་ཕ་མ་ཚོས་གི་ངོ་མ་འདི་དོན་དག་ཆེན་པོ་རེད་བསམ་ནས་བསམ་བློ་ཡང་བསྐྱར་ཅིག་མ་གཏོང་ན། ཨོ་ད་ངོ་མ་ཁ་ཚང་གི་རྒྱ་སྐད་མི་སྲིད་མི་ཤེས་འདུག་གོ་ཟེར། མ་ཤེས་ན་ཁྱོད་ཚོ་འགན་རེད་དེ། ཁྱོད་ཚོ་ཚོང་དུས་ཁྱོད་ཚོ་བོད་སྐད་ཅིག་མ་ཤེས་ན་དེ་ཁྱོད་ཚོ་འགན་ར་ངོ་མ་ཡིན་གོ། ངོ་མ་ཡིན། ཕ་མ་ཚོ་ཡིན་ནའང་འདྲ། ཨ་ཡེ་ཨ་མྱེས་ཚོ་ཡིན་ནའང་འདྲ། ང་ལ་ཤེས་རིག་ཡོད་མ་རེད། ང་ལ་རིག་གནས་ཡོད་མ་རེད་ཟེར་རང་གི་རང་ལ་མཐོང་ཆུང་བྱེད། ཁྱོད་རང་གི་བཤད་རྒྱུ་དེ་རིག་གནས་རེད། ཁྱོད་རང་གི་བཤད་རྒྱུ་གི་སྐད་ཆ་དེ་རིན་ཐང་བྲལ་བའི་རིག་གནས་ཅིག་རེད། དེ་ཡིན་ན་མེད་ན་ཁྱོད་ནོ་སྤུ་གུ་ཚོ་ཤ་ཞི་ཚོ་ཟེར་ཁ་མོ་གྱིས། ཕ་ཤེས་ར་གྱིས། ཆུང་ནོ་ཐེ་བོ་རེ་ངས་ཨ་ཕི་གི་ཏུ་རུ་སོང་ཉིན་དེ་ཡ་གི་ཙམ་བཤད། ཆུང་མ་ཐེ་བོ་དེ་ཤེས་ཆེ་རྒྱ་སྐད་ཤོད་རེ་ཡ། རྒྱ་སྐད་བཤད་ན་བཤད་བྱ་ཆེ་ས་ཧ་མི་གོ་མེད། ཤེས་བར་ཆི་དུ་ད་ནོ་ད་ཤེས་བར་དེ་ནས་རོ་རོ་རེ་ཟ་ཟ་ངོ་མ་ཆེ་གི་ཡི་གུ་ད། མེ་ལོ་10་གི་གཞི་ལ་ཨ་ཡེ་ཨ་ནེ་དང་ཚ་ཡེ་ཚ་མི་ཞིག་གི་གོ་ད་མི་འཕྲོད་འདུག་ཡི་གི་དུས་ཚོད་དུ་ཐེ་བོ་ས་ཡི་དུ་སེ་སེ་དུ་རེ་ངོ་མ་ཆེ་གི་དུས་གི་ཐོག་ནས་ད་དུ་རུ་དུ་གུ་སྟོད་སྨད་བར་གསུམ་གི་དཔེ་བོ་ཚང་མ་ཡེ་རེ་སི་ཕ་མ་ཚོ་ཡེ་རེ་སི་ངོ་མ་ཆེ་གི་ད་འདྲ་ཅིག་ན་ང་རེ་སེམས་ནང་གི་ཤེས་འདོད་ཀྱི་སྐད་ཆ་རེད། བོད་སྐད་ངོ་མ་ཁྱེད་ཀྱིས་ཤོད་པའི་ཁ་ནས་ངོ་མ་ཁྱེད་ཀྱིས་ཧ་ལས་འདུག་གོ། ཨོ་ཡ་དེ་ཁྱེད་ཚོས་ཤེས་ཀྱི་མེད་ཚོད་རེད་ཚང་མ།